The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་8པའི་ཚེས་17དང་ཕྱི་ལོ་2021 ཕྱི་ཟླ་9པའི་ཚེས་22གཟའ་ལྷག་པའི་དགུང་ནག་གི་ཉིན་དེའི་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་བདེ་སྐྱིད་དང་འཕྲོད་བསྟེན། ང་ཚོའི་མ་འོངས་མདུན་ལམ་གྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཐོག་མ་དེ་གནང་བའི་གནས་ཚུལ་དང་། ད་ནང་བཞིན་ཁ་ན་ཌ་ཡུལ་གྱི་ནང་ལ་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ལ་བསྐྱར་དུ་འོས་འདེམས་རྒྱལ་ཁ་ཐོབ་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། གནས་ཚུལ་ཐོག་མ་འདི་ལ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཨ་མི་རི་ཀའི་མན་མའོ་གཙུག་ལག་སློབ་གྲྭའི་དགེ་སློབ་རྣམས་ལ་ང་ཚོའི་བདེ་སྐྱིད་དང་འཕྲོད་བསྟེན། ང་ཚོའི་མ་འོངས་མདུན་ལམ་གྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དེ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། ཨ་རིའི་ནིའུ་ཇར་སི་མངའ་ཁུལ་དུ་རྟེན་གཞི་བྱས་པའི་མན་མའོ་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཚེས་22ཉིན་གཙུག་ལག་སློབ་གཉེར་ཁང་དེའི་དགེ་ལས་སློབ་ཕྲུག་རྣམས་ལ། དྲ་ལམ་བརྒྱུད་ང་ཚོའི་བདེ་སྐྱིད་དང་ང་ཚོའི་འཕྲོད་བསྟེན། ང་ཚོའི་མ་འོངས་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་པའི་སྐབས། Just this morning, I check by ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་དང་བོད་ལུགས་གཉིས་ཀའི་སྐུའི་བླ་སྨན་པ་རྣམས་ཕོ་བྲང་དུ་བཅར་ནས་སྐུའི་འཕྲོད་བཞེས་བརྟག་དཔྱད་གནང་སྐབས། མགོན་པོ་གང་ཉིད་ཀྱི་སྐུ་ཁམས་ཧ་ཅང་གསལ་ཐང་ཡོད་སྐོར་སྙན་སེང་སྒྲོན་པ་བཀའ་གནང་སོང་ལ། དེ་ཡང་གཙོ་བོ་གསོལ་སྨན་གང་བཞེས་ཀྱི་ཡོད་པ་གཅིག་པུ་མིན་པར་ཐུགས་ལྷོད་ལྷོད་ངང་བཞུགས་ཀྱི་ཡོད་པ་དེ་ཡིན་སྐོར་དཔེར་བཟུང་ནས། ཚང་མས་ཕྱིའི་གཟུགས་པོ་བདེ་ཐང་ངང་གནས་ཐུབ་པར་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་སྒྲུབ་མཁན་ཉོན་མོངས་པའི་བློ་དག་ལ་གདོང་ལེན་བྱ་དགོས་པའི་ལམ་སྟོན་ཀྱང་གནང་སོང་། We have to pay more attention about inner peace. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་ཀྱང་། འགྲོ་བ་མིར་སེམས་ཅན་གཞན་དང་མི་འདྲ་བར་རྣམ་དཔྱོད་བེད་སྤྱོད་བྱས་ནས་ཕུགས་རྒྱང་རིང་པོའི་ཁེ་ཕན་ལ་བསམ་བློ་གཏང་རྒྱུའི་ནུས་པ་ཡོད་དུས། གཞོན་སྐྱེས་ཚོའི་ངོས་ནས་ཀྱང་གོ་མཚོན་མེད་པའི་སྤྱི་ཚོགས་ཤིག་ཡོང་ཐབས་ལ་ཤུགས་རྒྱག་དགོས་སྐོར་ནན་བརྗོད་ཀྱང་གནང་སོང་། We should include education about warm-heartedness. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་རྣམས་གཅིག་གྱུར་གྱི་འདུ་ཤེས་འཛིན་ཐུབ་པ་ཡོང་རྒྱུ་དང་། ནང་སེམས་ཀྱི་ཞི་བདེ་གོང་འཕེལ་ཡོང་ཐབས་བྱེད་པར་གཙོ་བོ་མི་རབས་གཞོན་པ་ཚོར་ནང་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲད་ཐུབ་པ་དགོས་པའི་ལམ་སྟོན་གནང་སོང་ལ། དགེ་སློབ་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་བའི་སྐབས་སུ་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ཀྱི་ནད་དུག་དེ་བཞིན་རིག་གཞུང་མཉམ་གནས་ཡོང་ཐབས་ལ་སོགས་པའི་དོགས་པའི་གནས་སྣ་ཚོགས་པའི་ཐོག་བཀའ་འདྲི་ཞུས་སོང་བས། After I came to this country as a refugee. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་སྐུ་ཚེའི་ཐུགས་མྱོང་ཁྲོད་སྐྱབས་བཅོལ་དུ་ཕེབས་དགོས་བྱུང་བའི་ཐུགས་མྱོང་ལས་མཁྱེན་རྒྱ་གང་བྱུང་བ་དང་། གཞན་འཛམ་གླིང་ནང་རིགས་རུས་མི་འདྲ་བའི་སྐྱེས་བུ་དུ་མའི་ལྷན་དུ་མཇལ་འཕྲད་དང་ཐུག་འཕྲད་སོགས་བརྒྱུད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་འབྲེལ་བའི་དགོངས་པ་འཁྲུངས་ཕྱོགས། དེ་བཞིན་སྨན་པ་དང་སྨན་ཞབས་པ། དགེ་རྒན་བཅས་པས་སོ་སོའི་ལས་དོན་ནང་ཞུགས་སྐབས། འཛུམ་དམུལ་དམུལ་གྱི་ལས་དོན་ནང་ཞུགས་ན། འབྲེལ་ཡོད་ནད་པ་དང་སློབ་མ་ཚོར་ཕན་རླབས་ཆེ་བ་བསྒྲུབ་རྒྱུའི་ནུས་པ་ཡོད་པ་བཅས། རིམ་པས་དཔེར་བརྗོད་དང་སྦྲགས་ནས་མི་ཚེའི་ནང་དཀའ་སྡུག་ལ་གདོང་ལེན་བྱ་ཕྱོགས་ཐད་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཐོག་མ་དེ་གནང་སྟེ། དེང་སྐབས་འཛམ་གླིང་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་ཏོག་དབྱིབས་ནད་རིམས་དང་གནམ་གཤིས་འགྱུར་ལྡོག་གི་གནད་དོན། ད་ག་ནང་བཞིན་རྒྱ་ནག་དང་ཨ་མི་རི་ཀའི་དབར་གྱི་འབྲེལ་བ་དང་། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པ་སོགས་གཙོས་པའི་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་གསར་པ་ཞིག་ལ་གདོང་ལེན་གནང་རྒྱུར་ཨ་མི་རི་ཀའི་ཕྱི་སྲིད་ཀྱི་ཁ་ཕྱོགས་གསར་པ་ཞིག་གསལ་སྟོན་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་ཐེངས་76པའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་དཀའ་ངལ་ཁག་ལ་གདོང་ལེན་བྱེད་རྒྱུར་ཨ་མི་རི་ཀས་བསྐྱར་དུ་འཛམ་གླིང་གི་དབུ་ཁྲིད་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Ending this pandemic. ཏོག་དབྱིབས་ནད་རིམས་དེ་མཇུག་བསྡོམས་བྱ་རྒྱུ་དང་། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས། རྒྱལ་སྤྱིའི་ཐོག་ལ་སྟོབས་ཤུགས་རྒྱུན་འཕྲོད་ཀྱི་སྒྲིག་འཛུགས་དེ་སྟངས་འཛིན་བྱེད་རྒྱུ་དང་། ཚོང་འབྲེལ་དང་དྲ་རྒྱ་དང་འཕྲུལ་ལས་ལག་རྩལ་གསར་བྱུང་། དེ་བཞིན་ད་ལྟའི་དུས་སྐབས་འདིའི་ནང་ལ་འཇིགས་སྐུལ་རིང་ལུགས་ཀྱི་སྡིགས་སྐུལ་ཉེན་ཁ་སོགས་གནད་དོན་གལ་ཆེ་འདི་དག་གི་ཐོག་ལ་རྒྱལ་སྤྱིའི་སྒྲིག་འཛུགས་དེ་དག་བཟོ་བཅོས་བྱ་རྒྱུར་ཨ་མི་རི་ཀས་སྣེ་ཁྲིད་འགན་ལེན་བྱ་རྒྱུ་ཡིན། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་རྒྱ་ནག་ར་ཤི་ཡ་བཅས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་དེ་ལ་ངོས་འཛིན་དང་འབྲེལ། སྟོབས་ཆེན་རྒྱལ་ཁབ་ཁག་གིས་ཕན་ཚུན་འབྲེལ་ལམ་དེ་དག་ངེས་པར་དུ་སྟངས་འཛིན་བྱས་ཏེ་འཁོན་འཛིན་འཐབ་འཁྲུག་གི་རིགས་སྔོན་འགོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Say it again, we are not seeking a new Cold War. ངས་བསྐྱར་དུ་ནན་བརྗོད་བྱེད་རྒྱུར། ང་ཚོས་གྲང་དམག་འཐབ་རྩོད་གསར་པ་ཞིག་གམ་ཡང་ན་ཁ་གཏད་དུམ་བུར་དབྱེ་འབྱེད་བྱེད་པའི་འཛམ་གླིང་ཞིག་ཡོང་འདོད་མེད། ཨ་མི་རི་ཁས་གནད་དོན་འགའ་ཞིག་གི་ནང་ལ་གཞན་དང་མི་མཐུན་པ་ཡོད་ཀྱང་། ཐུན་མོང་གི་དཀའ་ངལ་སེལ་རྒྱུར་ཞི་བའི་ཐབས་ལམ་རྩོད་སྒྲུབ་བྱེད་མཁན་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་། དེ་དང་མཉམ་དུ་མཐུན་འབྲེལ་བྱ་རྒྱུ་ཡིན། གང་ལགས་ཟེར་ན། གལ་སྲིད་འབྱུང་ངེས་ཤིག་བྱུང་པ་ཡིན་ན། ང་ཚོ་ཚང་མའི་ཐོག་ལ་མཇུག་འབྲས་ངན་པ་ཡོང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཏེ་རེས་མཆོག་གིས་ཀྱང་། རྒྱལ་སྤྱིའི་ཐུན་མོང་གི་དཀའ་ངལ་འདི་དག་སེལ་ཐབས་སུ་ཛ་དྲག་གི་ལས་དོན་བྱེད་དགོས་པའི་རེ་སྐུལ་ནན་ཆེ་གནང་ཡོད་པ་རེད། COVID and the climate crisis have exposed ཀོ་བིཌ་19ནད་རིམས་དང་གནམ་གཤིས་འགྱུར་ལྡོག་འདི་དག་གིས་འགྲོ་བ་མིའི་སྤྱི་ཚོགས་དང་ས་གོ་ལ་འདིའི་ཉམ་ངའི་སྐྱོན་ཆ་ཆེན་པོ་ཞིག་ཐེར་འདོན་བྱས་ཡོད་རེད། ཡིན་ན་ཡང་ང་ཚོས་དཀའ་ངལ་ཆེན་པོ་འདི་དག་གི་མདུན་དུ་མ་ཉམས་བག་ཡོད་བྱེད་རྒྱུའི་ཚབ་ལ་ཁེངས་དྲེགས་བྱེད་ཀྱི་ཡོད་རེད། གདུང་སེམས་མཉམ་སྐྱེད་ཀྱི་མཐུན་གྲོས་ཀྱི་ཚབ་ལ་རྩ་མེད་གཏོར་བཤིག་གི་ཕྱོགས་སུ་འགྲོ་བཞིན་པ་རེད། དེར་བརྟེན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་གནམ་གཤིས་འགྱུར་ལྡོག་གི་གནོད་འཚེར་གདོང་ལེན་དང་། སྔོ་ལྗང་ལྡན་པའི་དཔལ་འབྱོར་འཛུགས་སྐྲུན་བྱེད་རྒྱུར། ཨ་མི་རི་ཁས་ཨ་སྒོར་ཐེར་འབུམ་11དང་གྲངས་ཆུང་4ལྷག་ཙམ་གྱི་དཔལ་འབྱོར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡིན་ན་ཡང་ཕྱོགས་འགའ་ཞིག་གིས་སྲིད་འཛིན་བྷའི་ཌེན་གྱི་ཁས་ལེན་དེ་དག་དོན་འཁྱོལ་ཡོང་མིན་གྱི་ཐད་ལ་བློ་དོགས་ཡང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཁས་རྒྱལ་སྤྱིའི་གནམ་གཤིས་ལས་དོན་འདི་དག་གི་ཆེད་དུ་རོགས་རམ་རྒྱ་ཆེ་ཞིག་གནང་རྒྱུའི་ཁས་ལེན་གྱི་ལོ་རྒྱུས་ཡོད་པ་ཞིག་རེད། ཡིན་ན་ཡང་མ་དངུལ་དངོས་སུ་མཁོ་སྤྲོད་བྱེད་མ་ཐུབ་པ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ལྟར་ན་ཡང་སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་འདིའི་སྙིང་དོན་དེ་ནི་སྲིད་འཛིན་སྔ་མ་ཡིས་གོ་ལ་གཅིག་གྱུར་དང་རྒྱལ་ཁབ་ཕྱོགས་མང་མཉམ་འབྲེལ་གྱི་ལམ་ལུགས་ལ་ངོས་འཛིན་མི་བྱེད་པའི་ལངས་ཕྱོགས་དང་བསམ་ཚུལ་འདི་ནས་འགྱུར་ལྡོག་ཆེན་པོ་ཞིག་མཚོན་གྱི་ཡོད་པ་རེད། ཡིན་ན་ཡང་ཕྱི་འབྲེལ་འཐབ་ཇུས་ཀྱི་ཐད་ལ་ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་དབྱིན་ཡུལ་གྱིས་ཨོ་སི་ཀྲི་ལི་ཡའི་ཡུལ་ལ་རྡུལ་ཕྲན་ནུས་ཤུགས་ལྡན་པའི་མཚོ་འོག་དམག་གྲུ་མཁོ་སྤྲོད་གནང་རྒྱུའི་གསལ་བསྒྲགས་གནང་བ་འདིའི་མཇུག་འབྲས་སུ། ཧྥ་རན་སི་དང་ཨོ་སི་ཀྲི་ལི་ཡའི་ཡུལ་གཉིས་ཀྱི་དབར་ལ་གོ་མཚོན་ཚོང་འབྲེལ་གཞན་ཞིག་མེད་པ་ཆགས་པའི་རྐྱེན་གྱིས། ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་ཁོང་ཁྲོ་ཆེན་པོ་ལངས་རྐྱེན་དུ་གྱུར་པའི་དཀའ་རྙོག་ཞིག་ལ་ཡང་གདོང་ལེན་གནང་དགོས་ཆགས་ཡོད་པ་རེད། ཡིན་ན་ཡང་སྲིད་དོན་དཔྱད་ཞིབ་པ་ཁག་གིས་ཉེ་ཆར་གྱི་གནས་ཚུལ་འདི་ཡིས་ཡུལ་གཉིས་ཀྱི་འབྲེལ་བའི་ཐོག་ལ་དོ་ཕོག་བྱུང་བ་དེ་དག་ཉམས་གསོ་བྱེད་དགོས་ངེས་ཡིན་ཀྱང་། གནས་ཚུལ་འདི་ཡི་ཤུགས་རྐྱེན་དེ་རྒྱུན་རིང་གནས་རྒྱུ་མིན་པའི་ཚོད་དཔག་གནང་གི་ཡོད་པ་རེད། མཐའ་དོན་དུ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་གི་དབུ་ཁྲིད་ཚོས་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འདི་ལ་ཁ་གཏད་འཐབ་རྩོད་ཀྱི་ལས་དོན་འདིའི་ཆེད་དུ་འགན་འཁུར་དང་ལེན་གནང་རྒྱུར་འབོད་སྐུལ་གནང་ཐབས་སུ་དྲ་རྒྱའི་ཐོག་ནས་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདིའི་ཐོག་ནས་ཨ་མི་རི་ཀས་འཛམ་གླིང་གི་དབུ་ཁྲིད་ཀྱི་འགན་འཁུར་དང་ལེན་གནང་རྒྱུའི་ཁས་ལེན་དེ་དག་དག་འབུད་གནང་རྒྱུའི་གོ་སྐབས་གལ་ཆེན་ཞིག་ཀྱང་ཆགས་ངེས་ཡིན་པ་རེད། ཁེ་ན་ཌའི་འོས་བསྡུ་འདིའི་ནང་ལ་སྲིད་བློན་ཇ་སི་ཊིན་ཊུ་ཌོ་ལ་བསྐྱར་དུ་འོས་འདེམས་རྒྱལ་ཁ་ཐོབ་ཡོད་ཀྱང་། གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་གནས་བབ་ཐོབ་མེད་པའི་རྐྱེན་གྱིས། ཁོང་གིས་སྲིད་དོན་ཚོགས་པ་གཞན་ཁག་དང་མཉམ་འབྲེལ་བྱེད་དགོས་ཆགས་སྲིད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་ཁེ་ན་ཌའི་རྒྱལ་ཡོངས་འོས་བསྡུར་སྲིད་བློན་ཇ་སི་ཊིན་ཊུ་ཌོ་ལ་འོས་བསྡུའི་རྒྱལ་ཁ་ཐེངས་གསུམ་པ་ཐོབ་ཡོད་པ་རེད། ཁོང་གི་ཆབ་སྲིད་ཚོགས་པ་རྐྱང་པས་གཞུང་བཟུང་བ་ལ་གྲོས་ཚོགས་ཀྱི་གདན་ཐོབ་170ཐོབ་དགོས་ཀྱི་ཡོད་ཀྱང་། ཁེ་ན་ཌའི་འོས་བསྡུའི་དྲ་རྒྱར་གཞིགས་ན། ཁོང་གི་ཆབ་སྲིད་ཚོགས་པར་གདན་ཐོབ་158ལས་ཐོབ་མེད་པར་བརྟེན། ཆབ་སྲིད་ཚོགས་པ་མནའ་འབྲེལ་གྱི་གཞུང་བཟུང་དགོས་པ་ཆགས་ཡོད་པ་རེད། འོས་བསྡུ་གཟའ་ཟླ་བར་འཚོགས་ནས་དགོང་དྲོ་དེ་གར་གྲུབ་འབྲས་རིམ་བཞིན་ཐོན་པ་དང་དུས་མཚུངས། ཁ་གཏད་རྙིང་ཞེན་ཚོགས་པའི་འགོ་ཁྲིད་ཨེ་རིན་ཨོ་ཊུལ་གྱིས་འོས་བསྡུ་ཕམ་ཉེས་བྱུང་བར་ངོས་ལེན་གནང་ཡོད་པ་རེད། 2015ལོ་ནས་བཟུང་སྲིད་བློན་ཊུ་ཌོ་ཡིས་ཁེ་ན་ཌའི་གཞུང་བཟུང་ཡོད་པ་དང་། 2019ལོ་ནས་བཟུང་གྲངས་མང་གི་གཞུང་བཟུང་བ་ལ་གདན་ཐོབ་འདང་མེད་ཀྱང་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོ་གཞུང་གིས་ཏོག་དབྱིབས་ནད་ཡམས་ལ་འགན་འཁུར་བཞེས་སྟངས་ལ་མ་རྩ་དང་རེ་བ་བཅོལ་ནས་འོས་བསྡུ་སྔ་པོ་འཚོགས་པ་རེད་འདུག་ཁོང་གིས་འོས་བསྡུའི་དྲིལ་བསྒྲགས་ནན་པོ་མ་བྱུང་བའི་ཁར། མི་མང་གི་འཕྲོད་བསྟེན་གྱི་དཀའ་ཚེགས་འཕྲད་པའི་སྐབས་སུ་འོས་བསྡུ་བསྐོངས་པར་བརྟེན། འོས་འཕེན་པ་ཚོ་ཁོང་ཁྲོ་སྐྱེ་གཞི་ཆགས་ཡོད་པ་རེད། མོན་ཊི་རི་ཡལ་ནས་རྒྱབ་སྐྱོར་བ་རྣམས་ཀྱི་མདུན་དུ་ཁོང་གིས་འོས་བསྡུའི་རྒྱལ་ཁ་ཐོབ་པར་ངོས་ལེན་གྱི་གསུང་བཤད་གནང་བའི་སྐབས་ལ་གནད་དོན་དེའི་སྐོར་གསུངས་འདུག། I hear you when you say ཁྱེད་ཚོ་ནད་ཡམས་དང་འོས་བསྡུར་སེམས་ཁྲལ་བྱེད་མི་དགོས་པའི་ཐོག་ནས་རྒྱུན་ལྡན་བཞིན་མི་ཚེ་སྐྱེལ་འདོད་ཡོད་པ་ཤེས་པ་དེ་ངས་གོ་སོང་། ཆབ་སྲིད་ལྟ་བ་སྣ་ཚོགས་བཟུང་མཁན་གྱི་ཁྱེད་རང་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་དཀའ་ཚེགས་འདི་དང་འདི་ལས་བརྒལ་བར་ཁྱེད་རང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་གསལ་པོ་བཟོས་སོང་ཞེས་གསུངས་འདུག། And beyond. ཁེ་ན་ཌའི་བརྙན་འཕྲིན་གསར་ཁང་CBCདང་CTVགཉིས་ཀྱིས་གྲོས་ཚོགས་འོས་བསྡུའི་ནང་སྲིད་བློན་ཊུ་ཌོ་ཡི་གུ་ཡངས་ཆབ་སྲིད་ཚོགས་པའི་གཞུང་ལ་གདན་ཐོབ་གྲངས་ཀ་ཉུང་ཉུང་སྒོ་ནས་ཐོབ་རྒྱུ་ཡིན་པ་སྔོན་དཔག་བྱས་པ་ལྟར། སྲིད་བློན་ཊུ་ཌོ་ཡི་གུ་ཡངས་ཚོགས་པར་ཆབ་སྲིད་ཚོགས་པ་གཞན་གྱི་རྒྱབ་སྐྱོར་ལ་བརྟེན་གཞུང་བཟུང་རྒྱུ་ཐེངས་གཉིས་པ་ཆགས་རྒྱུ་ཡིན་པས། གཡོན་ཕྱོགས་དམངས་གཙོ་གསར་པ་ཚོགས་པའི་རྒྱབ་སྐྱོར་ལ་བརྟེན་རྒྱུ་ཡིན་ཞིང་། སྲིད་བློན་གྱིས་རྒྱལ་ཁབ་ནད་ཡམས་ནས་གྲོལ་ཆེད་ཆབ་སྲིད་ཚོགས་པ་གཞན་དང་མཉམ་ལས་གནང་རྒྱུ་ཁས་ལེན་གནང་ཡོད་པ་དང་། འོས་བསྡུའི་གྲུབ་འབྲས་ལས་ཁོང་ལ་མི་མང་གིས་དབང་ཆ་བསྐུར་ཡོད་པ་གསལ་པོ་ཡིན་པ་དང་། དུས་ཚོད་བཟང་པོ་ཤར་རྒྱུ་ལྷག་ཡོད་རེད་ཅེས་གསུངས་འདུག། གསར་ལམ་ཁག་ནང་ཐོན་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། འཇར་མ་ནི་ཡུལ་གྱི་ནང་ལ་རིང་མིན་ཕྱི་ཟླ་9པའི་ཚེས་26གི་ཉིན་མོ་དབུ་ཁྲིད་གསར་པ་ཞིག་གི་འོས་འདེམས་བྱེད་ཀྱི་ཡོད་པ་དང་། སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་གྱི་ལོ་ངོ་16སོང་བའི་སྲིད་དབང་དེ་མཇུག་སྒྲིལ་བྱས་པའི་རྗེས་སུ། ཁོང་གི་རྗེས་འཛིན་སྲིད་བློན་གསར་པ་དེ་ཡིས་དེང་སྐབས་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་དང་། ད་ནང་བཞིན་ཨེ་ཊ་ལན་ཊིག་རྒྱ་མཚོ་ཕྱོགས་ཕན་ཚུན་གྱི་འབྲེལ་བའི་ཐོག་ལ་འགྱུར་ལྡོག་འགྲོ་བཞིན་པ་སོགས་ཀྱི་གནས་སྟངས་གསར་པ་ཞིག་ལ་གདོང་ལེན་བྱེད་དགོས་ཆགས་སྲིད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆི་ཝར་གྱིས་བཏང་བའི་གནས་ཚུལ་དེ་དཀོན་མཆོག་དོན་གྲུབ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འཇར་མན་གྱི་ཆེས་ཆེ་བའི་གྲུ་ཁ་སྟེ་ཧན་བར་གྱི་གྲུ་ཁ་རུ། ལོ་རེ་བཞིན་དངོས་རྫས་སྒམ་ས་ཡ་8050000ལྷག་སྐྱེལ་འདྲེན་བྱེད་བཞིན་ཡོད་པའི་གྲས་ནས་སུམ་ཆ་གི་གཅིག་ནི་རྒྱ་ནག་ནས་ཕར་ཚུར་སྐྱེལ་འདྲེན་བྱེད་བཞིན་པ་ཞིག་དང་། གྲངས་ཀ་འདི་ནི་ཨ་རི་དང་བསྡུར་ན་ལྡབ་བཞི་གི་མང་བ་རེད། དེ་བས་རྒྱ་ནག་གཞུང་གིས་འཇར་མན་གྱི་གནད་འགག་ཅན་གྱི་རྨང་གཞིའི་སྒྲིག་ཆས་ཀྱི་ཚོང་དོན་ལ་དོ་སྣང་ཆེན་པོ་བྱེད་བཞིན་པ་དང་། རྒྱ་ནག་གི་སྐྱེལ་འདྲེན་སྤྱི་གཉེར་ཁང་ཁོ་སི་ཀོ་ཅེས་པས་འཇར་མན་གྱི་གྲུ་ཁ་འདིའི་མ་རྐང་གི་སུམ་ཆ་གི་གཅིག་ཉོ་འཆར་ཡོད་པ་དང་། གྲུ་ཁ་འདིའི་ཚོང་བདག་དང་གྲོང་ཁྱེར་སྤྱི་ཁྱོན་ནས་མ་རྐང་བཙོང་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཡང་། དཔྱད་བརྗོད་པ་དག་གིས་འཇར་མན་ནས་འདིའི་ཐད་དོགས་ཟོན་ཆེན་པོ་བྱ་དགོས་པའི་ཉེན་བརྡ་གཏོང་བཞིན་པ་རེད། In China, business གྲོས་ཚོགས་འཐུས་མི་ཧ་ཌི་ཡིས། རྒྱ་ནག་གི་ཚོང་དོན་འཆར་གཞི་ནི་ཚོང་གི་དགོས་མཁོ་ལ་བརྟེན་ནས་ཐག་གིས་བཅད་པ་ཞིག་མིན་པར། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ཐག་གིས་བཅད་པ་ཞིག་རེད། དེ་བས་ང་ཚོས་ཉོ་ཚོང་འདིའི་རིགས་ལ་ཧ་ཅང་གཟབ་ནན་བྱེད་དགོས་ཤིང་། ངས་བསམ་ན་ང་ཚོས་ཧན་བར་གྱི་གྲུ་ཁ་དང་རྒྱ་ནག་ཧྲང་ཧའེ་གི་གྲུ་ཁ་གཉིས་ཀྱི་མ་རྐང་བརྗེ་རེས་བྱས་ན་ཡག་ཤོས་རེད་ཅེས་བཤད་འདུག་ཡིན་ན་ཡང་ཕྱིའི་རྒྱལ་ཁབ་ནས་རྒྱ་ནག་གི་གནད་འགག་ཅན་གྱི་ཚོང་དོན་མ་རྐང་ལ་བདག་པོ་རྒྱག་རྒྱུར་རྒྱ་གཞུང་གིས་མོས་མཐུན་བྱེད་ཀྱི་མེད་པ་རེད། ཉེ་བའི་ལོ་འདི་འགའི་རིང་ལ་རྒྱ་ནག་གིས་ཤིན་ཅང་ཡུ་གུར་བ་དང་ཧོང་ཀོང་བ་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཚོད་འཛིན་ནན་མོ་བྱས་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་སོགས་སུ་དམག་དོན་ནུས་ཤུགས་རྒྱ་སྐྱེད་བྱེད་བཞིན་པ་སོགས་ཀྱི་གནས་སྟངས་ཛ་དྲག་གི་འོག་ཏུ། འཇར་མན་གྱིས་མ་འོངས་པར་རྒྱ་ནག་དང་མཉམ་འབྲེལ་བྱེད་འོས་མིན་ཡང་རྒྱལ་སྤྱིའི་ཕྱི་འབྲེལ་གྱི་ངོས་ནས་དཀའ་ངལ་ཞིག་གི་ངང་དུ་ཡོད་པ་རེད། དེའི་ཐད་ཉམས་ཞིབ་པ་ལི་ཨ་ན་ཧྥེ་ཁི་སི་ཡིས། Europe and the European Union is undecided. ཡོ་རོབ་དང་ཡོ་རོབ་མནའ་འབྲེལ་གྱི་ངོས་ནས་རྒྱ་ནག་ལ་མཉམ་འབྲེལ་བྱེད་མིན་གྱི་ཐད། གཅིག་ནས་ཨ་རིའི་གནོན་ཤུགས་སླེབས་ཀྱི་ཡོད་པ་དང་། གཉིས་ནས་རྒྱ་ནག་གི་དཔལ་འབྱོར་ཁེ་ཕན་ལ་བརྟེན་དགོས་ཀྱི་ཡོད་པས་གདམ་ག་ཁག་པོ་ཞིག་ལ་ཐུག་འདུག་ཅེས་དང་། We asked the German public to what extent they would support འཇར་མན་མི་མང་གི་ཁྲོད་བརྟག་དཔྱད་བྱས་པའི་མཇུག་འབྲས་ལྟར་ན། མི་མང་ཆེ་བས་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་ལ་དམིགས་ནས། རྒྱ་ནག་ལ་དཔལ་འབྱོར་གྱི་ངོས་ནས་ཉེས་ཆད་གཅོད་རྒྱུར་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཅེས་བཤད་འདུག་གཞན་འཇར་མན་ལ་མཚོན་ན། ཨུ་རུ་སུ་ནས་ཡུ་ཁུ་རེན་བརྒྱུད་དེ་རང་བྱུང་སོལ་རླངས་ཀྱི་སྦུག་ལམ་འཐེན་གྱི་ཡོད་པར། ཡུ་ཁུ་རེན་གྱི་སྲིད་འཛིན་གྱིས། Я вважаю, що це зброя. འདི་ནི་ངས་མཚོན་ཆ་ལྟ་བུ་ཞིག་ལ་ངོས་འཛིན་གྱི་ཡོད་ཅིང་། འདི་ཡུ་ཁུ་རེན་ཙམ་མ་ཟད་ཡོ་རོབ་སྤྱི་ལ་མཚོན་ན་ཡང་ཉེན་ཁ་ཅན་གྱི་མཚོན་ཆ་ཞིག་རེད་ཅེས་བཤད་འདུག་ཅིང་། Зброя, мені здається, неправильно. ཨ་རིའི་ངོས་ནས་ཡང་སོལ་རླངས་ཀྱི་སྦུག་ལམ་འཐེན་བཞིན་པར་ངོ་རྒོལ་བྱས་ཏེ། ལས་གཞི་དེ་དང་འབྲེལ་བའི་ཨུ་རུ་སུའི་སྤྱི་གཉེར་ཁང་ལ་ཉེས་ཆད་ཀྱང་གཅོད་ཀྱི་ཡོད་མོད། ཡིན་ན་ཡང་འཇར་མན་གྱིས་ཨ་རིའི་བཤད་སྟངས་ལ་སྐྱོན་བརྗོད་བྱེད་བཞིན་པ་རེད། ཟླ་འདིའི་ཟླ་མཇུག་ལ་འཇར་མན་གྱི་སྲིད་འཛིན་གསར་བ་འོས་འདེམས་བྱེད་ཀྱི་ཡོད་པ་ལྟར། སྲིད་དོན་དབྱེ་ཞིབ་པ་དག་གིས་འཇར་མན་གྱི་མ་འོངས་པའི་སྲིད་འཛིན་གྱིས་འཛམ་གླིང་ཤར་ནུབ་གཉིས་སུ་གྱེས་པའི་འགལ་བ་ཅན་གྱི་ཕྱི་འབྲེལ་གྱི་ཐད་ནས་ལམ་ཁ་ཇི་ལྟ་བུ་ཞིག་བདམས་མིན་ནི་དཀའ་ངལ་ཅན་ཞིག་ཡིན་པའི་ངོས་འཛིན་བྱེད་བཞིན་པ་རེད། ར་ཤི་ཡའི་གྲོས་ཚོགས་དང་ས་གནས་ཀྱི་འོས་བསྡུ་ཁག་གི་ནང་ལ་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱི་མཐུན་ཕྱོགས་ཚོ་ལ་རྒྱལ་ཁ་ཐོབ་ཡོད་ཀྱང་། ཕྱོགས་འགལ་དམར་ཤོག་ཚོགས་པས་འོས་བསྡུ་དེ་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་གནང་སྟེ། རིང་མིན་གཟའ་ཟླ་བའི་ཉིན་མོར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཡོན་སི་པར་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མར་ཨུ་རུ་སུའི་གྲོས་ཚོགས་དང་ས་གནས་ཀྱི་འོས་བསྡུ་ཚོགས་པའི་སྐབས་ལ་དོན་རྐྱེན་བྱུང་མེད་པ་རེད། རྒྱལ་ས་མོ་སི་ཀོ་རུ་འོས་བསྡུའི་ས་ཚིགས་ལ་ཐེངས་དང་པོར་འོས་ཤོག་གློག་གི་འཕྲུལ་ཆས་བརྒྱུད་ནས་བླུགས་ཡོད་པ་རེད། ཁ་གཏད་ཆབ་སྲིད་ཚོགས་པའི་འོས་མི་མང་པོ་འོས་བསྡུར་ལངས་རྒྱུ་བཀག་སྡོམ་བྱས་ཡོད་པར་བརྟེན། འོས་བསྡུའི་དྲིལ་བསྒྲགས་ཚོགས་པའི་སྐབས་ལ་བློ་འཚབ་མངོན་ཡོད་ཀྱང་། འོས་བསྡུའི་ས་ཚིགས་ལ་མངོན་མེད་པ་རེད། В Москве подсчёт голосов ཁ་གཏད་ཚོགས་པའི་སྐོར་དབྱེ་ཞིབ་པ་མི་ཁལ་ཏམ་གྱིས་ཨུ་རུ་སུའི་སྐད་ནང་། མོ་སི་ཀོ་རུ་འོས་བསྡུའི་བརྒྱུད་རིམ་སྐབས་འོས་ཤོག་འཕེན་རྒྱུ་ནས་ཐོ་འགོད་བྱེད་རྒྱུ་བར་འགྲིག་སོང་། འོས་བསྡུའི་སྐབས་སུ་འོས་མི་དང་འབྲེལ་མཐུད་བྱེད་ཐུབ་མིན་སོགས་ཀྱི་གནད་དོན་བྱུང་བ་རེད། འོན་ཀྱང་དེ་ཚོའི་ཐད་ལ་ང་ཚོས་གང་ཡང་བྱེད་རྒྱུ་མེད་རེད། འོས་བསྡུ་མ་ཚོགས་པའི་སྔོན་གྱི་བསམ་ཚུལ་ཞིབ་འཇུག་བྱས་དོན་ལྟར་ན། མང་པོས་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱི་ཚོགས་པར་རྒྱབ་སྐྱོར་བྱས་ཡོད། འོན་ཀྱང་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨེ་ལེག་སི་ན་ཝལ་ནི་ཡིས། འོས་འཕེན་པ་ཚོས་སྲིད་འཛིན་པུ་ཏིན་ལ་རྒྱབ་སྐྱོར་ཉུང་དུ་གཏོང་ཆེད་དམར་ཤོག་ཚོགས་པར་འོས་ཤོག་འཕེན་དགོས་ཞེས་བཤད་ཡོད་པ་རེད། Проголосовал по འོས་འཕེན་པ་ནེམ་གྱིས་ཨུ་རུ་སུའི་སྐད་ནང་། ན་ཝལ་ནི་ཡིས་འོས་སྦྱོར་བྱས་པ་དེ་རྩ་བའི་ལངས་ཕྱོགས་ལ་བཟུང་ནས་ངས་འོས་ཤོག་བླུགས་པ་ཡིན། འདས་པའི་ལོ་ངོ་གཉིས་ཀྱི་རིང་ལ་ཁོང་ལ་གོད་ཆག་འཕྲད་བཞིན་པ་ལ་ངས་སྙིང་རྗེ་བྱེད་ཀྱི་ཡོད། འོས་འཕེན་པ་ཨི་རི་ན་ཡིས་ཨུ་རུ་སུའི་སྐད་ནང་། По большей части. ན་ཝལ་ནི་ཡིས་ཨུ་རུ་སུའི་དམར་ཤོག་ལ་འོས་ཤོག་བླུགས་དགོས་པ་འོས་སྦྱོར་བཏོན་པ་རེད་དེ། ངའི་བླ་སྲོག་གིས་ཁྲིད་པ་ལྟར་འོས་ཤོག་སྒང་ལ་ཨུ་རུ་སུར་རང་དབང་ཐོབ་རྒྱུ་རེད་བྲིས་ཡིན། Россия будет свободной. འོས་ཤོག་གྲངས་བཤེར་བྱས་པའི་སྐབས་ལ་ཁ་གཏད་ཆབ་སྲིད་ཚོགས་པ་རྣམས་མཉམ་འབྲེལ་གྱི་སྒོ་ནས་འོས་བསྡུར་གཡོ་ཟོལ་བྱུང་བར་སྐྱོན་འཛུགས་བྱས་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་སྐྱོན་འཛུགས་བྱས་པ་དེས་ཨུ་རུ་སུའི་ཆབ་སྲིད་ལ་མ་འོངས་མདུན་ལམ་མེད་པ་ཆགས་འགོ་བཙུགས་སྲིད་པ་རེད་ཅེས་བརྗོད་ཡོད། གཞུང་གིས་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཟླ་བ་མང་པོར་དམིགས་འབེན་བྱས་པའི་སྐབས་འདིར་དྲག་གནོན་ཆེ་རུ་འགྲོ་སྲིད་པ་རེད་ཅེས་དབྱེ་ཞིབ་པས་བརྗོད་འདུག་ཡབ་ལ་ཁོ་ཚོགས་པ་གསར་འཛུགས་བྱེད་མཁན་གྷིར་གོ་རི་ཡབ་ལིན་སི་ཀི་ཡིས། Все эти истории с иностранными агентами. ཕྱི་རྒྱལ་གཞུང་གི་ལས་མི་དང་འདོད་བློར་མ་བབས་པའི་ཚོགས་པ་རྣམས་ལ་འཛིན་བཟུང་བྱེད་རྒྱུ་དང་ཉེན་བརྡ་གཏོང་རྒྱུ། དྲག་གནོན་བྱེད་རྒྱུ། ཡོངས་གྲགས་སྒོ་ནས་ངོས་ལེན་མི་བྱེད་རྒྱུ་དང་། ད་དུང་གསར་འགོད་པར་དམ་དྲག་བྱེད་རྒྱུ་སོགས་ཚང་མ་མུ་མཐུད་གནས་རྒྱུ་ཡིན་པ་མ་ཟད་སྡུག་ཏུ་འགྲོ་རྒྱུ་རེད། Журналистов, всё это сохранится. ཨུ་རུ་སུའི་རྒྱལ་སར་དམར་ཤོག་ཚོགས་པས་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ཐད་ཀར་གདོང་ལེན་མང་བ་བྱས་ཡོད། རྩ་བའི་དམར་ཤོག་ཚོགས་པ་ནི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱི་ཆབ་སྲིད་ཚོགས་པའི་སྔ་མོའི་མཐུན་ཕྱོགས་ཡིན་ཀྱང་། འདི་ལོ་གློག་གི་འཕྲུལ་ཆས་བརྒྱུད་མོ་སི་ཀོ་རུ་འོས་ཤོག་བླུགས་པའི་སྐབས་ལ། ཁོང་ཚོའི་གྲོས་ཚོགས་ཀྱི་གདན་ཐོབ་མང་པོ་ཡལ་ཕྱིན་པར་བརྟེན། སྲང་ལམ་དུ་རྒྱབ་སྐྱོར་བ་འཛོམས་དགོས་པ་བརྡ་ལན་བཏང་ཡོད་པ་རེད། དམར་ཤོག་ཚོགས་པའི་རྒྱུན་ལས་ཝེ་ལེ་རི་ར་ཤི་ཀིན་གྱིས། Мы не признаём. ང་ཚོས་མོ་སི་ཀོའི་འོས་བསྡུའི་གྲུབ་འབྲས་ལ་མཐའ་གཅིག་ཏུ་མོས་མཐུན་མེད་ལ་ངོས་ལེན་ཡང་བྱེད་ཀྱི་མེད། ང་ཚོས་ཁོང་ཚོར་ངོས་ལེན་བྱེད་ཀྱི་མེད། དམར་ཤོག་ཚོགས་པས་ཟེར་ན་འོས་བསྡུར་གཡོ་ཟོལ་བྱུང་ཡོད་རེད་ཅེས་སྐྱོན་འཛུགས་བྱས་ཡོད་པ་དང་། ཁོང་ཚོས་གཟའ་ཟླ་བའི་ཉིན་ངོ་རྒོལ་བསྐོངས་པའི་ཐོག་ལ་མི་200་ཙམ་ལས་སླེབས་མེད་པར་བརྟེན། གསར་བརྗེའི་བསམ་བློ་ཡོད་མཁན་ལས་དོ་སྣང་མེད་མཁན་མང་བ་ཡོད་པ་རྟགས་མཚན་ཐོན་ཡོད་པ་རེད། ཇོན་སི་པི་ཡར་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཏུ་གཞུང་ཞབས་ལས་བྱེད་པའི་ཁྲོད་དུ་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གནས་ཚུལ་ཁ་ཤས་བྱུང་བའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་ནད་དུག་ཛ་དྲག་གི་ལས་དོན་ཚོགས་ཆུང་གིས་གཞུང་ཞབས་ལས་བྱེད་པ་ཡོངས་ལ་ནད་རྟགས་བརྟག་དཔྱད་བྱེད་འགོ་ཚུགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་འདས་པའི་ཉིན་ཤས་ནང་ལྷན་ཁང་ཁག་ཏུ་རིམ་པས་ཏོག་དབྱིབས་ནད་གཞི་ཕོག་པ་ཁ་ཤས་ཐོན་རྗེས། བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་ནས་སྲིད་སྐྱོང་གི་ལམ་སྟོན་འོག་ལྷན་ཁང་རིམ་པ་བཞིན་ལས་བྱེད་པ་དང་འབྲེལ་ཡོད་ཡོངས་རྫོགས་བརྟག་དཔྱད་གནང་བཞིན་འདུག་དེའི་སྐོར་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་ལས་བྱེད་290་ལྷག་ཙམ་བྱས་ནས་ཡོངས་རྫོགས་བརྟག་དཔྱད་འདུག་སེ་གནང་ཡོད་རེད། དེ་བྱས་ནས་ད་ཅིག་ད་གྲུབ་འབྲས་ད་རིང་སོན་མཁན་ནས་སང་ཉིན་གནངས་ཉིན་ཅིག་ཏིག་ཐོན་ཡོང་དུས་སྐབས་ལ་ད་འདི་ནས་ཀྱི་བབ་གཟིགས་གནང་ཡ་དེ་འདུག་སེ་རེད། འདས་པའི་ཉིན་ཤས་ནང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་15་ར་ཏོག་དབྱིབས་ཀྱི་ནད་གཞི་ཕོག་པ་རིམ་པས་ཐོན་རྗེས། འཕྲལ་མར་དབུས་སྣེ་ལེན་ཁང་དུ་ཡོད་པའི་ཏོག་དབྱིབས་ནད་དུག་གསོ་བཅོས་ཁང་དུ་བཏང་གནང་འདུག་ལ། གཞན་པ་འབྲེལ་མཐུད་བྱུང་ཀྱང་ནད་འབུ་མ་ཐོན་མཁན་རྣམས་སྐབས་འཕྲལ་ནང་དུ་ཟུར་བཀག་དང་། དེ་མིན་འབྲེལ་མཐུད་བྱུང་མེད་པ་དང་ནད་འབུ་མ་ཐོན་མཁན་རྣམས་ད་ལྟའི་ཆར་མུ་མཐུད་ལས་ཁུངས་སུ་ཕེབས་བཞིན་འདུག་ཡིན་ན་ཡང་ཕྱི་ཚེས་17་ཉིན་གནང་བའི་གསལ་བསྒྲགས་ནང་ལས་ཁུངས་ཁག་བརྒྱ་ཆ་50་རེས་མོས་ཀྱིས་ལས་ཁུངས་སུ་ཕེབས་དགོས་སྐོར་གསུངས་ཡོད་དུས། འབྱུང་འགྱུར་གནས་སྟངས་གང་ཆགས་མིན་དེ་རིང་གི་གྲུབ་འབྲས་ལ་གཞིགས་པའི་ཐོག་ཐག་གཅོད་ཡོང་རྒྱུ་ཡིན་སྐོར་ངོ་སྤྲོད་གནང་གསལ། ད་ལྟའི་བརྟག་དཔྱད་བྱས་ཚར་བའི་གི་ད་གྲུབ་འབྲས་དེ་ཐོན་གྱི་རེད་བ། འདིའི་གི་ནི་གྲུབ་འབྲས་དེ་ལག་སོན་ཡོང་བའི་རྗེས་སུ་ལ་ད་ག་རེ་བྱས་ན་དགའ་གི་འདུག་བས། འོ་འདི་གཅིག་གཟིགས་ཀྱི་གཟིགས་ཀྱི་གནང་ཡ་བྱས། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་བརྒྱ་ཆ་50་50་ད་མ་རེད་དེ། ལས་བྱེད་ཁ་ཤས་ཤིག་མ་ཤེས་མང་ཆེ་ད་དེ་བཅར་བསྡད་ཡོད་རེད། དེ་ཁོང་ཚོ་ང་ཚོ་དེ་ཛ་དྲག་གི་གནས་ཚུལ་ཐོག་ལ་བཅར་བསྡད་པ་ཞིག་རེད། ཡིན་ནའི་བརྟག་དཔྱད་བྱས་གནས་ཚུལ་ཐོག་ལ་ད་ལྟ་ཁྱེད་རང་གསུངས་ནང་བཞིན་འདི་ད་གྲུབ་འབྲས་ལ་ལྟ་གི་འདུག་བྱས་ནས་མ་འོངས་པ་གོམ་པ་རྒྱག་ཡ་ཐུག་ཆ་ཞིག་རེད་ཞུ་ཡ་ཡིན། ཉེ་ལམ་ཕྱི་ཚེས་17་ཉིན་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་ལགས་དགུང་གྲངས་71་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་བསྟུན། བཞུགས་སྒར་ཁུལ་གྱི་འཕགས་བོད་ཚོགས་པ་ཁག་ཅིག་མཉམ་འབྲེལ་གྱིས་བོད་ཁྱིམ་ཉིན་མོའི་སློབ་གྲྭར་རིན་མེད་ཐོག་ཏོག་དབྱིབས་ནད་གཞི་བརྟག་དཔྱད་དང་སྨན་ཁབ་བསྐྱོན་རྒྱུའི་ལས་གཞི་ཞིག་བརྩམས་གནང་ཡོད་དུས། སྐབས་དེར་མང་ཚོགས་ཁྲོད་དུ་ཡང་ཏོག་དབྱིབས་ཀྱི་ནད་འབུ་ཡོད་མཁན་ཁག་ཅིག་ཐོན་ཡོད་དུས། གནས་སྟངས་དེ་དག་གིས་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ཀྱི་ནད་རླབས་གསུམ་པའི་མངོན་རྟགས་ལྟ་བུར་ངོས་འཛིན་གནང་གི་ཡོད་མེད་བཀའ་འདྲི་ཞུས་དུས། རླབས་གསུམ་པ་དེ་ཞོལ་དེ་སྤྱི་བཏང་གི་ད་ཅིག་ནས་རྒྱ་གར་གྱི་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་གནས་སྟངས་ཅིག་འདི་ལ་བབ་གཟིགས་ཐོག་ནས་ང་ཚོ་ཞུ་དགོས་ར། དེ་འདྲ་ཅིག་ལ་རྒྱ་གར་ལ་ད་ལྟ་ཡོངས་གྲགས་ཐོག་ནས་རླབས་གསུམ་པ་དེ་སླེབས་ཀྱི་རེད་ཟེར་ལབ་པ་ཙམ་ཅིག་མ་གཏོགས་ད་ལྟ་སླེབས་པའི་གི་ཨང་ཅི་དཔང་རྟགས་གང་ཡང་ཡོད་མ་རེད། དེ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ནད་ཚ་གི་འདི་སྤྱི་བཏང་གི་ནམ་རྒྱུན་ནས་དཔེ་ཅིག་མ་ཞེ་པོ་ཅིག་དམའ་པོ་ཡིན་པའི་ཆ་ནས་ད་ལྟ་ཏོག་ཙམ་མར་འཕར་ཡོང་དུས་སྐབས་ལ་འདི་ཁོ་ཏོག་ཙམ་ཅིག་གནས་སྟངས་ད་ཅིག་ཁ་སོ་ད་དོ་སྣང་ཆེ་ཙམ་བྱེད་དགོས་ཡ་ཅིག་དང་གཟབ་ཙམ་བྱེད་དགོས་ཡ་གནས་ཚུལ་རེད་དེ། གཞི་རྩའི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ནས་ནད་གཞི་དེ་བཞིན་སྔོན་ཚུད་ནས་རྩད་གཅོད་ཐུབ་ཚེ་སྨན་བཅོས་སོགས་གནང་རྒྱུ་ཡོད་དུས། བོད་མིའི་སྒྲིག་འཛུགས་ནས་བརྟག་དཔྱད་གང་མང་གནང་རྒྱུ་དེ་གཙོ་བཟུང་གནང་བཞིན་ཡོད་སྐོར་གསུངས་སོང་ལ། ད་ལྟའི་ཆར་ནད་འབུ་དེ་བཞིན་རིམ་པས་རྣམ་པ་འགྱུར་གྱི་ཡོད་དུས། བོད་མི་ཚོས་ཀྱང་དུས་རྟག་ཏུ་སྔོན་འགོག་གི་ཐབས་ལམ་རྣམས་མུ་མཐུད་ནས་ཕྱག་བསྟར་གནང་དགོས་པ་མ་ཟད། སྨན་ཁབ་བཞེས་རྒྱུར་དམིགས་བསལ་ཐུགས་སྣང་དགོས་པའི་ལམ་སྟོན་ཡང་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།